ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་འཕགས་པ་མི་ཟད་རྒྱ་མཚོ་དང་། སྐྱབས་ཀྱི་ཡན་ལག་རྒྱ་མཚོ། ཀརྨ་པ་ཏི་བསྟན་པའི་སྙིང་པོ། ཕྱོགས་མཐར་ཀུན་ཁྱབ་ཆར་ཆེན་རྒྱུན་མི་འཆད། རྟག་པར་འབེབས་པའི་བཀྲ་ཤིས་ཤོག། ཨ་ནི་བཀའ་འགྱུར་ཆོས་གོས་ཟེར་ཡ་དེ་ད་གཙོ་བོ་བཀའ་འགྱུར་ཉི་མ་གཅིག་ལ་དག་སྒྲོག་བྱེད་དགོས། དག་ཚར་འདོན་གི་ཡོད་རེད་བ། དེ་མ་འདོན་པའི་སྔོན་ལ་བཀའ་འགྱུར་དེ་བྱང་ཆུབ་ཤིང་དྲུང་བ་ལ་ཡར་བཞག་དང་འགྲིག་དེ་ནས་སྔོན་ལ་དེ་ནས་ཆོས་འཕྲིན་པ་གཅིག་གིས་སྤོས་སྣ་བྱས། དེའི་རྗེས་ལ་དགེ་སློང་བཞི་གིས་སྤོས་སྣ་བསྒྲིགས། དེའི་རྗེས་ལ་ད་སྔོན་མ་རེད་ན། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ། སྐྱབས་རྗེ་འཇམ་མགོན་རིན་པོ་ཆེ། དེ་ནས་སྐྱབས་རྗེ་ཡོངས་དགེ་མི་འགྱུར་རིན་པོ་ཆེ། ཨ་ནི་རྒྱལ་དབང་ཀརྨ་པ་ལ་སོགས་པ་ཁོང་རྣམ་པ་གིས་ཆོས་གོས་མནབས། དབུ་ཞྭ་འཕྱོག་ནས་སྤོས་སྣ་བྱས་ཏེ་གདན་འདྲེན་བྱས། དེ་ནས་དེའི་རྒྱབ་ལ་དགེ་སློང་དེ་ཚོ་གིས་བཀའ་འགྱུར་དེ་ཕྲག་པ་གཡོན་ལ་འདྲ་རྒྱ་ཡར་བཞག་ཕྱག་གིས་ནི་ཟིན། དེའི་སྒང་ལ་འདྲ་བྱས་ནས་དེ་ནས་གོམ་པ་རྒྱག་ནས་མཆོད་རྟེན་དང་པོ་ནང་ནས་ཡར་འགྲོ་ནས་ཕྱི་ལོགས་ཀྱི་སྐོར་ར་ཆ་ཚང་གཡས་ནས་རྒྱག་དེ་ནས་ཤར་སྒོ་ནས་ཡང་ནང་ལ་མར་འཛུལ་ནས་དེ་ནས་ནང་སྐོར་ཕྱེད་ཀ་དེ་བརྒྱབ་ནས་དེ་འདྲས་བྱས་ནས་འགྲོ་གི་ཡོད་རེད། ད་དེ་གཙོ་བོ་ག་རེ་ཟེར་དུས། ང་རང་ཚོ་བོད་བརྒྱུད་ནང་པ་སངས་རྒྱས་པ་བཀའ་དང་བསྟན་བཅོས་ཚང་མ་རྒྱ་གར་ནས་མར་གདན་འདྲེན་ཞུས། གདན་འདྲེན་ཞུ་བའི་སྐབས་སུ་ལ་ད་སྔོན་གྱི་བོད་ཀྱི་ཆོས་རྒྱལ་རྣམས་ཀྱིས་འགྲོ་སོང་ཕངས་མེད་བཏང་། ཨ་ནི་ལོ་ཙཱ་བ་དེ་ཚོ་ད་རྒྱ་གར་ལ་ཡོང་ནས་ཅིག་ཚ་བ་དང་ད་ན་ཚ་མང་པོ་ཅིག་གིས་གྲོངས་སོང་པ་རེད། དེ་ནི་མ་གྲོངས་ཀྱི་དེ་ཚོ་དང་པོ་སྐད་རིགས་སྦྱང་ཡག་དཀའ་ལས་ཆེ། ཨ་ནི་འགྲོ་ས་གི་ལམ་ཁ་ལ་ད་ཅིག་ཧི་མ་ལ་ཡ་གི་རྫ་རི་གངས་རི་མང་པོ་ཅིག་དེ་ནི་རྒྱ་གར་ལ་ད་དེ་ནི་དུག་སྦྲུལ་དང་གཅན་གཟན་དང་དེ་འདྲའི་གི་ད་འཁྲུགས་ནས་དཀའ་བ་ཁྱད་དུ་བསད་ནས་དེ་ནི་མར་བོད་ལ་ནང་པ་སངས་རྒྱས་པའི་ཆོས་གདན་འདྲེན་བྱས་པ་ཡིན་ཙང་། དེ་ནི་ད་རེས་སྐབས་སུ་ལ་ད་འདི་འདྲའི་བྱས་ནས་ད་ཁོང་གིས་གསུངས་ན། དེ་ང་ཚོ་གོམ་པ་རེ་རེ་བཞིན་དུ་སྤོ་བའི་སྐབས་སུ་ལ་སྟོན་པ་ཐུགས་རྗེ་ཅན་གྱི་བཀའ་དྲི་མ་མེད་པ་དེ་ཅིག་འཛམ་བུ་གླིང་ཟེར་ནི་མི་འདུག་ད་ཅིག་ཡོངས་ལ་དར་རྒྱས་གོང་འཕེལ་ཡོང་ཡག་གི་ཆེད་དུ་དམིགས་པ་སྤྲད་ནས་དེ་གོམ་པ་སྤོ་ནས་འགྲོ་དགོས་གི་གསུངས་ནས་ད་དེ་བྱེད་དུས་མཆོད་རྟེན་ལ་སྐོར་ར་རྒྱག་ནས་ཕེབས། ཨ་ནི་སྐོར་ར་གྲུབ་ཚར་བའི་སྐབས་སུ་ལ་དེ་ནི་དགེ་འདུན་པ་དེ་ཚོ་འདི་ཚོགས་ལ་ཚུར་ཡོང་། དེ་ནི་མར་མི་མང་ཟེར་ནི་མི་འདུག་དགེ་འདུན་དམངས་ལ་དེ་ཁོ་སྡེ་ཚན་སྡེ་ཚན་བྱས་ནས་ཤོག་ལྔ་དྲུག་ག་ཚད་ན་མར་བྱིན། དེ་ནི་བཀའ་འགྱུར་ཆོས་སྐོར་འགྲོ་ཚར་བའི་རྗེས་ལ་དེ་ནི་དག་སྒྲོག་འདོན་གི་ཡོད།